ཐུགས་རྗེ་ཆེ། བྱས་ན་རྒན་ལགས་ཀྱིས་གཤམ་ལ་འདི་ཡིན་ད། མན་ངག་འདི་དང་འབྲེལ་བ་ཡོད་རྒྱུ་གི་གཏམ་རྒྱུད་དང་སྦྲགས་བྱས་ངས་ཁྱེད་རང་ཚོ་ལ་དྲན་སྐུལ་ཅིག་ཞུ་གི་ཡིན། དཔེར་ན། ང་རའི་རྒན་ལགས་ཀྱིས་སྔོན་མ་ང་རང་ལ་བཀའ་མོལ་དེ་འདྲ་ཞིག་གསུངས་མྱོང་ཡོད། ཁྱེད་རང་མི་གཞན་ལས་ལྷག་པའི་གྲུབ་འབྲས་ཐོབ་སྙིང་འདོད་ཀྱི་འདུག་ན། མི་གཞན་དག་དཔེར་ན་ཆ་བཞག་ན་ཆུ་ཚོད་7་པར་ལངས་ཀྱི་ཡོད་ན། ཁྱེད་རང་ཆུ་ཚོད་6་དང་སྐར་མ་45་ཙམ་ལ་ལངས་ཐུབ་པ་བྱས་བྱས་ལས་ཀ་བྱེད་གར་འགྲོ་དགོས་རེད། སློབ་སྦྱོང་བྱེད་གར་འགྲོ་དགོས་རེད། ཨ་ནི་མི་གཞན་དག་དེ་ཆུ་ཚོད་6་པར་ལངས་ཀྱི་འདུག་ན། རང་5་དང་སྐར་མ་45་ཙམ་ལངས་བྱས་གྲུབ་འབྲས་ཐོབ་པ་བྱེད་དགོས་རེད། ང་ཚོ་མི་ཟེར་ཡ་དེ་ལ་ཞེ་པོ་ཞེ་པོ་གི་རྫིག་པོ་དང་སྐད་ཆ་རྫིག་པོ་དང་མང་པོ་བཤད་ཡ་ཡོད་མ་རེད། སྐད་ཆ་གཅིག་རང་རེད། མི་གཞན་དག་གི་སྔོན་ལ་གོམ་པ་གང་སྤོ་ཐུབ་པ་བྱེད། འོ་འདི་རེད། བྱས་ཙང་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས། ང་གཅིག་སློབ་སྦྱོང་ཡག་པོ་ཅིག་ཡོང་སྙིང་འདོད་ཀྱི་ཡོད་ན། གྲུབ་འབྲས་ཡག་པོ་ཅིག་སྨིན་སྙིང་འདོད་ཀྱི་ཡོད་ན། སློབ་གྲྭ་འདི་ནས་ཐོན་པའི་སྐབས་སུ་ཁྱེད་རང་ལ་ཕ་མ་ཅིག་ཐུགས་ཡིད་ཚིམ་པ་ཅིག་དང་། དགེ་རྒན་བློ་ཡིད་མགུ་བའི་གྲུབ་འབྲས་ཅིག་དགོས་ཀྱི་ཡོད་པ། ཁྱེད་རང་གིས་བྱས་བཞག་བསམ་བསམ་གྱི་དངོས་གནས་བསམ་བློ་ཡག་པོ་བཏང་ཡག་གི་གནས་སྟངས་ཅིག་དགོས་ཀྱི་ཡོད་ན། ང་ཚོ་ལ་གཞན་དག་མང་པོ་གང་ཡང་དགོས་མ་རེད། གོམ་པ་གང་སྔོན་ལ་སྤོ་ཡག་དེ་རེད། བྱས་ཙང་འདི་ཡིན་དུས་ཨའི་སི་ཊན་གྱིས་ཁོ་རང་གི་མི་ཚེའི་ནང་ལ་མན་ངག་དེ་བེད་སྤྱོད་བཏང་པ་རེད། མི་དང་མིའི་བར་ལ་ཧེ་བག་རྒྱུག་ཡ་དེ་ག་རེ་རེད་ལབ་དུས་ཙམ་པ། ལས་ཞོར་གྱི་དུས་ཚོད་སྟེང་ལ་འདུག་ཟེར་གྱི་ཡོད་རེད། དཔེར་ན་འཛིན་གྲྭའི་ནང་ལ་སློབ་སྦྱོང་བྱེད་དུས་མི་གང་གས་སློབ་སྦྱོང་བྱེད་ཀྱི་ཡོད་རེད། མི་སྤུ་གུ་40་ཐམ་པ། སློབ་མ་40་ཐམ་པ་ཚང་མས་སློབ་སྦྱོང་གཅིག་གྱུར་བྱེད་ཀྱི་ཡོད་རེད། ཡིན་ནའི་དེ་ནས་མར་ངལ་གསོ་བཞག་པ་རེད། ངལ་གསོའི་དུས་ཚོད་ལ་སུས་བསམ་བློ་གཏང་གི་འདུག་སུས་སློབ་སྦྱོང་བྱེད་ཀྱི་འདུག་མི་འདི་ད་མི་མ་འདྲ་ཅིག་ཆགས་རྒྱུ་ཡིན་པ་གཏན་འཁེལ་རེད་ཟེར་གྱི་ཡོད་རེད། སློབ་གྲྭའི་ནང་ལ་བསྡད་དུས་ང་ཚོ་གང་གས་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡིན་ནའི་ལས་གུང་སེང་བཞག་པ་ཡིན་ན་སུས་སློབ་སྦྱོང་བྱེད་ཀྱི་འདུག་སུས་སློབ་སྦྱོང་སེམས་ལ་བཞག་གི་འདུག་སུས་དཔེ་དེབ་མང་ང་ལྟ་གི་འདུག་སུས་ད་དུང་བསམ་བློ་མང་ང་གཏང་གི་འདུག་འདི་སློབ་གྲྭའི་ནང་ལ་ཡར་འཛུལ་ཡོང་དུས་གཞན་དང་མ་འདྲ་ཅིག་ཆགས་རྒྱུ་ཡིན་པ་གཏན་འཁེལ་རེད་ཟེར་གྱི་ཡོད་རེད། དཔེར་ན་ང་རང་ཚོ་ལས་ཀ་གཅིག་ལ་ཆ་བཞག་ན་རེད་པ། སྦྱོང་བརྡར་བྱེད་ཡ་གཅིག་ལ་ཆ་བཞག་ན། ཨིན་ཇིའི་སྐད་ཡིག་སྦྱང་ཡ་གཅིག་ལ་ཆ་བཞག་པ་ཡིན་ན། ཁོ་རང་འཛིན་གྲྭའི་ནང་ལ་སློབ་སྦྱོང་བྱས་པས་མ་ཚད་ལག་པའི་སྒང་དུ་བ་ཨིན་ཇིའི་གི་མིང་ཚིག་བྲིས་བྱས་འཁྱེར་ཕྱིན་བྱས་ངག་སྐྱོར་བཏང་གི་འདུག་ན། ད་མི་འདི་ཨིན་ཇི་ཡག་པོ་ཆགས་རྒྱུ་ཡིན་པ་གཏན་འཁེལ་རེད། ཡང་མིན་ན་སུས་རེད་པ། བོད་ཡིག་གི་དཔེ་དེབ་འདྲ་པོ་ཅིག་བཏོག་ཡོང་དུས་ཙམ་པ། ནང་དོན་ཧ་མ་གོ་དུས་ཀྱི་རྟགས་བརྒྱབ་བྱས་རྟགས་བརྒྱབ་བྱས་རྟགས་བརྒྱབ་བྱས་ག་དུས་ཡིན་ནའི་ལས་རྒན་ལགས་ལ་བཀའ་འདྲི་ཞུ་གི་འདུག་ན། མི་འདི་གཞན་དང་མ་འདྲ་ཆགས་རྒྱུ་ཡིན་པ་གཏན་འཁེལ་རེད། བྱས་ཙང་ང་རང་ཚོ་ལ་མན་ངག་མང་པོ་དགོས་མ་རེད་ཟེར་གྱི་ཡོད་རེད། གོམ་པ་གང་སྔོན་ལ་བརྒྱབ་ཐུབ་པ་བྱེད། བྱས་ཙང་ད་ལྟ་ཨའི་སི་ཊན་གྱིས་ལས་ཁོ་རང་གིས་ལས་མི་དང་མིའི་བར་ལ་ཁྱད་པར་རྒྱུག་ཡ་དེ་ལས་ཞོར་གྱི་དུས་ཚོད་ཟེར་དེ་སུས་བེད་སྤྱོད་བཏང་ཐུབ་པ་ཡིན་ནའི་དེའི་སྟེང་ལ་འདུག་ཟེར་གྱི་ཡོད་རེད། དཔེར་ན་ང་རང་ཚོ་འཛམ་བུ་གླིང་གི་རླབས་ཆེན་གྱི་མི་སྣ་གྲགས་ཅན་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ། གཟའ་ཟླ་བ་ནས་བྱས་བྱས་གཟའ་པ་སངས་བར་དུ་ལས་ཀ་ཡིན་པ་གཏན་འཁེལ་བྱས། གཟའ་མཇུག་གི་ཉི་མ་གཉིས་ཀྱི་དུས་ཚོད་ནང་ལོགས་ལ་ད་དུང་སོ་སོ་ལ་འཁྱམ་ཡག་དང་ལྷོད་ལྷོད་བསྡད་ཡག་གི་དུས་ཚོད་རག་གི་ཡོད་མ་རེད། དེ་ལས་ལྷག་པའི་ལས་ཀ་བྱས་འགོ་བརྩམས་དུས་ཙམ་པ་ཁོ་ཚོ་ལ་གཞན་ལས་ལྷག་པའི་གྲུབ་འབྲས་ཐོབ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་མན་ངག་དེ་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ཡིན་གཅིག་ངག་སྐྱོར་བཏང་ཐུབ་པ་བྱེད་རོགས་བྱེད། ཚིག་དེ་ངག་སྐྱོར་བཏང་མ་ཐུབ་ནའི་དོན་དག་དེ་ངག་སྐྱོར་བཏང་ཐུབ་པ་བྱེད་དགོས་རེད། ང་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན། ང་ནུས་པ་ལྡན་པ་ཅིག་ཆགས་དགོས་ཀྱི་ཡོད་ན། ངལ་གསོའི་དུས་སུ་ཡང་སློབ་སྦྱོང་བྱེད་དགོས་ཀྱི་འདུག་ངལ་གསོའི་དུས་སུ་ཡང་བསམ་གཞིག་བྱེད་དགོས་ཀྱི་འདུག་ངལ་གསོའི་དུས་སུ་ཡང་དཔེ་ཀློག་བྱེད་དགོས་ཀྱི་འདུག་འདི་ཡིན་གཅིག་མིན་གཅིག་བསམ་བཏང་དགོས་པ་རེད། བྱས་ཙང་འདི་ཨའི་སི་ཊན་ཁོ་རང་ཆ་བཞག་ན་ད་ག་རེད། ཁོ་རང་གིས་ག་འདྲས་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ། ཁོ་རང་ལ་ཨ་མ་ལགས་ཀྱིས་སྐུ་མགྲོན་ཅིག་བསུས་ཤོག་ཟེར། ཕྱི་ལོགས་དེ་དེ་རིང་ང་ཚོའི་ནང་ལ་སྐུ་ཞབས་ཅི་ཅི་ཅིག་ཡོང་བ་ཡོད། བུ་རང་གིས་ཡར་གདན་འདྲེན་ཞུ་ཤོག་ལབ་དུས་ཙམ་པ། ཁོ་རང་གིས་དཔེ་དེབ་ཞིག་བལྟས། དེའི་ནང་དོན་ཞིག་ཀླད་པའི་ནང་བླུགས་བྱས། ཨ་ནི་དེ་ནས་ཕར་སྐུ་མགྲོན་བསུ་ག་འགྲོ་གི་རེད། ད་བས་སྐུ་མགྲོན་སྒུག་བསྡད་དུས་ཙམ་པ་དུས་ཚོད་སྟོང་པ་དེ་འཕྲོ་བརླག་ཁྱོན་ནས་བཏང་གི་ཡོད་མ་རེད། ག་རེ་བྱེད་དགོས་རེད་ལབ་དུས་ཙམ་པ། དཔེ་དེབ་ཀྱི་ནང་དོན་བསམ་བློ་བཏང་ཡ། ཁོ་རང་གིས་གསར་གཏོད་བྱེད་ཡ་གི་གནད་དོན་དེ་ཚོ་ལ་བསམ་གཞིག་བྱེད་ཡ། དབྱེ་ཞིབ་བྱེད་ཡ། དེ་འདྲས་རྐྱང་རྐྱང་དེ་ལ་དུས་ཚོད་བཏང་དུས་ཙམ་པ། ད་གཟོད་གཞི་ནས་ཁོ་རང་འཛམ་བུ་གླིང་གི་སྟེང་ལ་ཚན་རིག་གི་ཡབ་ཆེན་ཟེར་ཡ་དེ་འདྲས་ཅིག་ཆགས་པ་རེད། ཨའི་སི་ཊན་ཟེར་ཡ་དེ། བྱས་ཙང་ང་རང་ཚོ་ཁོང་ལ་ག་པར་ཡིན་ནའི་ཁོ་རང་ད་ལྟ་དགོངས་པ་རྫོགས་བྱས་ལོ་སྟོང་ཕྲག་འདི་གས་ཕྱིན་པ་རེད་དེ། དེབ་ག་དེའི་ནང་ལ་ཡིན་ནའི་ཁོ་རང་གི་སྐོར་འཁོད་ཡོད་རེད། ལྟད་མོ་ག་པར་བལྟས་པ་ཡིན་ནའི་ཁོ་རང་གི་གཟུགས་བརྙན་མཐོང་རྒྱུ་ཡོད་པའི་བཟོ་འདྲ་ཅིག་མི་སུའི་ཁ་ནས་ཡིན་ནའི་ལས་གྲགས་ཅན་གྱི་མི་གཅིག་གླེང་དུས་ཁོ་རང་གླེང་རྒྱུ་ཡོད་པ་ཆགས་དགོས་རྒྱུ་མཚན་ག་རེ་ལབ་དུས་ཙམ་པ། ཁོ་རང་གིས་མིའི་གི་དུས་ལས་མིའི་གི་ཁྱད་པར་དེ་ག་པར་ཡོད་པའི་མན་ངག་གསང་བ་དེ་ག་རེ་ཧ་གོ་བ་ལ། ལས་ཞོར་གྱི་དུས་ཚོད་བེད་སྤྱོད་བཏང་བྱས་གསང་བ་དེ་ཧ་གོ་བ་རེད། བྱས་ཙང་དེ་ཡིན་དུས་ཕྱི་རྒྱལ་གྱི་ད་ལྟ་ཅིག་མི་ཚང་ཅིག་གི་སྒྲིག་གཞི། ལྷག་པར་དུ་དེང་གི་ཆ་ལ་ད་ལྟ་དེ་ཡི་སི་ལེ་ཟེར་ཞིག་འདུག་ག་ཡ་ཧུ་དཱ་པ། ཁོ་ཚོའི་གི་ཁྱིམ་ཚང་ཅིག་གི་ནང་ལོགས་ལ་ཆ་མཚོན་པ་ཡིན་ན། གསང་སྤྱོད་ཀྱི་ནང་ལོགས་ལ་དཔེ་དེབ་བསྒྲིགས་ཡོད་རེད་ཟེར་གྱི་ཡོད་རེད། གསང་སྤྱོད་ཀྱི་ནང་ལ། ད་དེ་ག་རེ་མཚོན་གྱི་ཡོད་རེད་ལབ་དུས། ཁོ་ཚོ་སློབ་སྦྱོང་བྱེད་པའི་དུས་སུ་སློབ་སྦྱོང་བྱས་པ་བཤད་མི་དགོས་པ་བྱས། ནང་ལ་ལྷོད་ལྷོད་བྱས་བྱས་བསྡད་ཡག་གི་དུས་ཚོད་ཀྱི་ནང་ལོགས་ལ་དཔེ་དེབ་ལྟ་གི་ཡོད་པ་བཤད་མི་དགོས་པ་བྱས། ཐ་ན་གསང་སྤྱོད་ནང་ལ་གཅིན་པ་བཏང་དུས་ཡིན་ནའི་དཔེ་དེབ་ཁ་ལོག་བྱས་དཔེ་དེབ་ལྟ་གི་ཡོད་རེད། དེ་འདྲས་ཀྱི་མི་རིགས་འདི་གི་ནང་ལོགས་ལ་ག་རེ་ཡོད་རེད་ལབ་དུས་ཙམ་པ། རླབས་ཆེན་གྱི་ཁེ་ལས་པ་མང་པོ་ཡོད་རེད། ཚན་རིག་པ་གྲགས་ཅན་མང་པོ་ཡོད་རེད། ད་ག་ནང་བཞིན་འཛམ་བུ་གླིང་ལ་ནོ་བྷེལ་གྱི་གཟེངས་རྟགས་ལེན་མཁན་མང་པོ་ཡོད་རེད། རྒྱལ་ཁབ་གྲགས་ཅན་དེ་ཚོས་ཀྱི་ཙུང་ཐུང་བྱེད་ཐུབ་མཁན་དེ་འདྲ་མང་པོ་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་དུས་ཙམ་པ། འདི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་དེ་རིང་འདི་རྒན་ལགས་ཀྱིས་སྐད་ཆ་ཞུ་ཡ་དེ་འདི་མ་རེད་ད། དེ་རིང་འདི་ང་ཚོ་རྦད་དེ་སེམས་ཤུགས་འཕར་དང་མ་འཕར། སློབ་ཁང་དེ་མར་སྒོ་ཐོན་དུས་ཙམ་པ་ལམ་སང་བྲོས་ཡ་ཡ་ཅིག་མེད་པས། འདི་རྩ་བ་ཉིད་ནས་མིན་ད། ཡིན་གཅིག་མིན་གཅིག་དེ་རིང་ཁྱེད་རང་ཚོ་ཀླད་པའི་ནང་བླུགས་བྱས་ངས་གཏེར་མ་བཏོན་ཨ་བསམ་བྱས་ལག་བསྟར་བསྟར་ཡ་སྒང་ལ་ད་བེད་སྤྱོད་མ་བཏང་བ་ཡིན་ན་རྒན་ལགས་ཀྱིས་དེ་བཤད་པ་དེ་གས་སྟོང་པ་རེད། ཁྱེད་རང་ཚོ་ཨུ་ཚུགས་རྒྱབ་བྱས་ཉན་པ་དེ་གས་སྟོང་པ་རེད། ཚང་མ་སྟོང་པ་རེད། བྱས་ཙང་འདི་ཡིན་དུས་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་བྱེད། ལྷག་པར་དུ་ཨའི་སི་ཊན་གྱི་ལོ་རྒྱུས་ལྟ་བར་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དཔེ་དེབ་དེ་འདྲའི་ནང་ལོགས་ནས་ཨའི་སི་ཊན་ཟེར་ཡ་འདི་གིས་ཆུང་ཆུང་ཁུ་དུས་དཀའ་ལས་ག་འདྲས་བརྒྱབ་དོ། ཁོ་རང་ལ་དཀའ་ལས་ག་རེ་འཕྲད་དོ། གོ་སྐབས་ག་འདྲས་ཅིག་བརྩོན་ལེན་བྱས་དོ། གསར་གཏོད་ག་རེ་ག་རེ་བྱས་དོ། ཡིན་གཅིག་མིན་གཅིག་ལྟ་དགོས་ཀྱི་རེད། ང་ཚོ་ད་ལྟ་ན་གཞོན་གྱི་དུས་ཚོད་ལ་ང་རང་ཚོ་དེ་བྱེད་པ་རེད། བོད་ཀྱི་ད་མེས་པོའི་གི་སློབ་གསོའི་ནང་ལོགས་ལ། གང་ཞིག་གསེར་གྱི་རི་ལ་བརྙས་བྱས་ན་དེའི་འདབ་ཆགས་ཐམས་ཅད་གསེར་ལ་འགྱུར། གང་ཞིག་དུག་གི་རི་ལ་བརྙས་བྱས་ན་དེའི་འདབ་ཆགས་ཐམས་ཅད་དུག་ལ་འགྱུར་ཟེར་ཡ་ཞིག་འོ་སྐད་ཆ་དེ་འདྲས་བྱེད་པ་རེད། སྐད་ཆ་དེ་ནང་དོན་ག་རེ་བཤད་ཀྱི་ཡོད་རེད་ལབ་དུས་ཁྱེད་རང་གི་དཔེ་ལྟ་ས་དེ་ཨའི་སི་ཊན་བཟོ་འདྲ་ཅིག་ཡིན་ན་ཁྱེད་རང་གཞུག་གུ་ག་ལེ་ག་ལེ་ལ་ཨའི་སི་ཊན་བཟོ་འདྲ་ཆགས་རེད་ཟེར་གྱི་ཡོད་རེད། ཁྱེད་རང་གི་དཔེ་ལྟ་ས་དེ་རྦད་དེ་ལེ་ལོ་དང་འཁྱམ་ཉུལ་རྐྱང་རྐྱང་རྒྱབ་བྱས་བསྡད་མཁན་གྱི་མི་ཅིག་ཡིན་ན་ཁྱེད་རང་ཡང་ད་ག་ནང་བཞིན་ཅིག་བྱས་མར་ཤུགས་རྐྱེན་ཐེབས་ཀྱི་རེད་ཟེར་གྱི་ཡོད་རེད། བྱས་ཙང་ལྷན་རྒྱས་ཀྱིས་ཡིན་གཅིག་མིན་གཅིག་དེ་ཐུགས་ལ་བཞག་གནང་བྱས། ད་མདོར་བསྡུས་ན་ཨའི་སི་ཊན་ཟེར་ཡ་གི་མི་དེ་ག་འདྲས་ཀྱི་དུས་ཚོད་བེད་སྤྱོད་བཏང་འདུག་དེ་ངེས་པར་དུ་ང་ཚོས་ལག་ལེན་གྱི་སྟེང་ལ་བསྐྱལ་ཐུབ་ཡ་ཅིག་ལ་བརྩོན་ལེན་གནང་རོགས་བྱེད། འདི་ནང་དོན་གཅིག་ཡིན། ཐུགས་རྗེ་ཆེ། ད་དེ་ང་རང་གི་ནམ་རྒྱུན་ཅིག་ཡིད་མགུ་ཤོས་ཀྱི་ད་མཁས་པ་ཟེར་ན་མི་འདུག་ཡང་རླབས་ཆེན་གྱི་མི་སྣ་ཅིག་རེད། ཁོ་རང་ད་ལྟ་འདི་ཡོད་རེད། ཨ་རིའི་ཌོ་ལར་སྒང་ལ་ཁོ་རང་གི་པར་ཡོད་རེད། མི་དེའི་པར། བྱས་ཙང་ཁོ་རང་ཆ་མཚོན་པ་ཡིན་ན་རྒྱབ་ལྗོངས་ཀྱི་ཁྱིམ་ཚང་སྐྱོ་པོ་སྐྱོ་པོ་རེད། དངོས་གནས་ཡིན་ད། ཡིན་ནའི་གཞུག་གུ་ག་རེ་བྱས་པ་རེད་ལབ་དུས་ཙམ་པ་ཨ་རིའི་གི་ད་མདོར་བསྡུས་ན་ང་ཚོས་འདི་དེང་གི་ཆ་ལ་མཚོན་པ་ཡིན་ན་ཙུང་ཐུང་ཟེར་བ་རེད་པས། འོ་འདིའི་གི་གོ་གནས་ཟིན་བྱས་རླབས་ཆེན་གྱི་ལས་ཀ་ཧང་སང་ཡ་མང་པོ་བྱས་པ་རེད། བྱས་ཙང་ཁོ་ཚོས་དུས་ཚོད་དམ་འཛིན་བྱེད་སྟངས་དེ་ག་འདྲས་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ། དཔེར་ན། སང་ཉིན་གྱི་ཉི་མ་ཤར་དུས་ཙམ་པ་དེ་རིང་ནས་སང་ཉིན་གྱི་ཉི་མ་ལ་འཆར་གཞི་སྒུག་དགོས་རེད། ངས་ཞོགས་ཀས་དུས་ཚོད་དེ་ལངས། དུས་ཚོད་འདི་ནས་འདི་བར་དུ་ཞོགས་ཟས་ཟས། འདི་ནས་འདི་བར་དུ་དཔེ་དེབ་བལྟས། འདི་ནས་འདི་བར་དུ་མི་20་30་ཐུག་དགོས་ཀྱི་ཡོད་ན་མི་འདི་ལ་སྐར་མ་5་སྤྲད། མི་འདི་ལ་སྐར་མ་5་སྤྲད་ཟེར་བྱས་དུས་ཚོད་ཧྲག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 ་དེ་སང་ཉིན་གྱི་ལས་ཀ་བྱས་ཚང་མ་དེ་རིང་གི་དུས་སུ་བཀོད་སྒྲིག་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་ངས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ལ་དུས་ཚོད་དམ་འཛིན་གྱི་ཅིག་ག་རེ་ཞུ་དགོས་རེད་ད། ཐབས་ཤེས་ཅིག་དེ་རིང་ངས་ཞུ་གི་ཡིན། འདི་ག་རེ་ལབ་དུས་ང་རང་ཚོ་ད་ལྟའི་དུས་ཚོད་ལ་ཆ་བཞག་ན་ཡིན་གཅིག་མིན་གཅིག་དུས་ཚོད་ཀྱི་རེའུ་མིག་ཟེར་བ་ཞིག་དགོས་རེད། ང་རང་ཚོ་ལ་དེ་རིང་ཤོག་གུ་གཅིག་སྒང་ལ་རྟགས་ཤིག་བརྒྱབ། ཨ་ནི། ལངས་པའི་དུས་ཚོད། སློབ་སྦྱོང་གི་དུས་ཚོད། ལུས་རྩལ་གྱི་དུས་ཚོད། ལྟོ་ཟ་བའི་དུས་ཚོད། གཉིད་ཉལ་བའི་དུས་ཚོད། ལྷོད་པོ་བྱས་པའི་དུས་ཚོད། དུས་ཚོད་འདི་ག་ཚང་མ་ལོ་དེ་རིང་ཡིན་གཅིག་མིན་གཅིག་ཐོ་རྒྱབ་དགོས་རེད་ལྷན་རྒྱས་ཀྱིས། སང་ཉིན་ཡང་བསྐྱར་ཐོ་རྒྱབ་བྱས་སང་ཉིན་དང་དེ་རིང་འདི་གཉིས་བསྡུར་བ་བཏང་དགོས་རེད། ང་ཉི་མ་གཉིས་ཀྱི་དུས་ཚོད་ནང་ལ་ངས་མ་འདྲ་གས་བྱེད་ཐུབ་འདུག་གས། ཨ་ནི་ངས་དུས་ཚོད་ལ་ག་འདྲས་ག་འདྲས་དམ་འཛིན་བྱས་འདུག་འདི་ཡིན་གཅིག་མིན་གཅིག་ང་ཚོས་བསམ་གཞིག་གནང་དགོས་ཀྱི་རེད། འདུག་སེ་བྱས་ཁྱེད་རང་གིས་ལོ་བེད་སྤྱོད་བཏང་དང་གཞུག་གུ་དེ་ག་རེ་བྱེད་ཀྱི་རེད། ཁྱེད་རང་དུས་ཚོད་ལ་དོ་སྣང་གནང་མཁན་གྱི་མི་ཡག་པོ་བྱེད་ཀྱི་རེད། བྱས་ཙང་ངས་ནམ་རྒྱུན་ཞུ་གི་ཡོད། ང་རང་ཚོ་དུས་ཚོད་ཟེར་ཡ་དེ་གཅིག་ག་རེ་ལབ་དུས་ཙམ་པ་ལས་ཀ་བྱེད་ཐུབ་མཁན་གྱི་མི་གཅིག་ལ་མཚོན་ན་དུས་ཚོད་ཟེར་ཡ་དེ་རིན་ཐང་ཆེ་ཤོས་ཀྱི་ཅ་ལག་ཅིག་རེད། ད་ང་ཚོ་དུས་ཚོད་འཕྲོ་བརླག་བཏང་མཁན་གྱི་མི་གཅིག་ལ་མཚོན་པ་ཡིན་ན་དུས་ཚོད་ཟེར་ཡ་དེ་མེད་པ་ཡིན་ན་དགའ་གི་རེད་མ་གཏོགས་དེ་ཡོད་པ་ཡིན་ན་དེའི་ནང་ལོགས་ལ་བྱ་ངན་སྤྱོད་ངན་མང་པོ་ཞིག་སྤེལ་བྱས་ཡང་ང་ཚོ་སྡུག་རུ་སྡུག་རུ་བཏང་ཐུབ་ཀྱི་རེད། བྱས་ཙང་དེ་ཡིན་དུས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་སྐྱེས་ཆེན་དམ་པ་ཁོ་ན་ཚོ་ལ་འདི་གནང་བྱ་རེད་པ། སང་ཉིན་གྱི་དུས་ཚོད་ལ་ད་རེས་སྒུག་ནས་བསམ་བློ་བཏང་ཡ་ཅིག་ང་སང་ཉིན་དུས་ཚོད་ནང་ལ་འདི་དང་འདི་བྱེད་ཀྱི་ཡིན་བསམ་ཡ་གི་བསམ་གཞིག་བཏང་ཐུབ་ཡ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ངས་པར་རིས་འདི་བཞག་པ་ཡིན། ཐུགས་རྗེ་ཆེ། ད་ངས་འདི་ང་རང་ཚོ་འདི་ཡིན་ད། སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ནམ་རྒྱུན་ང་རང་ཚོ་སློབ་སྦྱོང་བྱེད་སྟངས་སྐབས་ལ་ཐབས་ཤེས་ཅིག་བྱས་ཙང་ང་ཚོ་བློ་རྩེ་གཅིག་སྒྲིམ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད། བློ་རྩེ་གཅིག་སྒྲིམ་མེད་པ་ཡིན་ན་ལོ་100་བརྩོན་པ་ཡིན་ནའི་འབྲས་བུ་ཡོད་མ་རེད་ཟེར་གོ་རེད་པ། བྱས་ཙང་དཔེར་ན་ང་ཚོ་ཁྱེད་རང་གཟིགས་ཨ། ཁྱེད་རང་གིས་ས་སྐྱ་ལེགས་བཤད་ཀྱི་ཤོ་ལོ་ཀ་གཅིག་ངག་སྐྱོར་ཟིན་མཁན་ཡིན་པ་ཆ་བཞག་བློ་རྩེ་གཅིག་སྒྲིམ་བྱས་བྱས་ངག་སྐྱོར་ཟིན་པ་ཡིན་ན་གཅིག་བྱས་ན་སྐར་མ་1་ནང་ངག་སྐྱོར་འགྲོ་གི་རེད། གཅིག་བྱས་ན་སྐར་མ་2་ནང་དུས་ཚོད་ཞེ་དྲག་འགོར་གྱི་མ་རེད། ད་ཡིན་ནའི་ལས་དེ་ཉོབ་སྣང་གིས་དེ་འདྲས་སུན་པ་ལ་བསམ་འཁང་ར་བྱས། ཨ་ནི་ལེགས་བཤད་དེ་ངག་སྐྱོར་བཏང་པ་དོན་མེད་རེད་བསམ་པའི་བསམ་བློ་དེ་འཁོར་ཚར་སོང་ན་ཁྱེད་རང་གིས་ཉི་མ་གཅིག་ལ་སྐྱོར་བཞག་པ་ཡིན་ནའི་ངག